ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་ཁེ་ན་ཌ་གི་ནང་དུ་རྒྱ་ནག་གཞུང་འབྲེལ་གྱི་བཀོད་སྒྲིག་འོག་བོད་རིགས་མཐུན་ཚོགས་ཤིག་ཚུགས་ནས་ཡིག་ཆ་རྫུན་མ་བཟོས་པ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཁ་སང་གཟའ་ཕུར་བུ་སྟེ་ཕྱི་ཟླ་4པའི་ཚེས་25གི་ཉིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་30ལ་ཕེབས་ཡོད་པ་རེད། སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་རུ་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་གནང་བ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བཀྲ་ཤིས་ལྷུན་པོ་ནས་པཎ་ཆེན་ཨེར་ཏེ་ནི་ཞབས་ཕྱི་ལས་དོན་ལྟེ་གནས་ཁང་གི་འགན་འཛིན་རྒན་བློ་བཟང་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། རྒན་བློ་བཟང་རྡོ་རྗེ་ལགས་དེ་རིང་གི་ཀུན་གླེང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ད་ཁ་སང་ཕྱི་ཟླ་4པ་གི་ཚེས་25དེ་ད་པཎ་ཆེན་རིན་པོ་ཆེ་དགུང་ལོ་30ཐམ་པ་ལ་ཕེབས་པའི་འཁྲུངས་སྐར་ཉིན་མོ་ཡིན་ཙང་ཅིག་བཀྲ་ཤིས་ལྷུན་པོ་རུ་དེར་དམིགས་བསལ་གྱི་མཛད་སྒོ་ཅིག་ཚོགས་འདུག་ད་དམིགས་བསལ་གྱི་མཛད་སྒོ་དེ་ག་རེ་ཅིག་ག་འདྲ་ཅིག་བྱུང་སོང་། ཨོ། ཁ་སང་ད་ཚེས་པ་25ཉིན་མོ་དེ་ང་ཚོ་སྤྱིར་བཏང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་30ཕེབས་པའི་ཨ་ནི་འཁྲུངས་སྐར་དུས་ཆེན་སོང་ཙང་། ད་དུས་རྒྱུན་དང་མི་འདྲ་བ་འདྲ་བ་དེ་མཛད་སྒོ་དེ་དེ་གཞི་རྒྱ་ཆེ་བར་བྱས། ཨ་ནི་ད་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ནས་ང་ཚོ་སྐུ་མགྲོན་ཆོས་རིག་བཀའ་བློན་བྱས། ཨ་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་གདན་འདྲེན་ཞུས་བྱས་དུ་བྱུང་བ་རེད། ཨ་ནི་ད་ང་ཚོ་མཛད་སྒོ་དུས་རྒྱུན་ཡིན་ན་མཛད་སྒོ་སྤྱིར་བཏང་གི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་མཛད་སྒོ་དེ་ལོ་རྟག་པར་ཞི་བདེ་ལ་འདུ་ཁང་ནང་ལ་དགེ་འདུན་དམངས་དང་ཨ་ནི་དད་ལྡན་མི་མང་ཚོ་མཉམ་དུ་འཛོམས་བྱས་མཛད་སྒོ་ཅིག་ཚོགས་གནང་བ། ད་རེས་མཛད་སྒོ་ཞོགས་ཀས་ཀྱི་མཛད་སྒོ་གཅིག་བྱས། དེའི་དཀྱིལ་མ་ལ་ཡང་ཞོགས་ཀས་མཛད་སྒོ་དེ་གྲུབ་པ་དང་ལྕོང་མོ་དོན་ཡོད་དོན་གྲུབ་ཀྱི་ལྷ་མོའི་གི་འཁྲབ་སྟོན་ཅིག་བྱས། ད་དེ་ལྷ་མོའི་འཁྲབ་སྟོན་དེ་ཡང་པཎ་ཆེན་རིན་པོ་ཆེ་གི་རྒྱལ་བ་ཡབ་སྲས་གཉིས་ཀྱི་སྐུ་སྐྱེ་གི་ད་ཅིག་ག་ཞུ་བ་རེད། ང་ཚོ་འཁྲུངས་རབས་དང་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཡོད་པའི་དེ་འདྲའི་རྟེན་འབྲེལ་ལ་བལྟས་བྱས་ཨ་ནི་འདུག་སེ་གཟིགས་འབུལ་ཞུས་པ་དང་འཁྲབ་སྟོན་ཞུས་པ་ཅིག་རེད། རེད། ཨ་ནི་དེ་དགོང་དྲོ་ཕྱི་དྲོའི་གི་ཆུ་ཚོད་7པའི་ཐོག་ལ་ང་ཚོ་གཙུག་ལག་ཁང་མདུན་ཐང་ལ་མི་མང་དང་ཨ་ནི་སློབ་ཕྲུག་དང་ཅིག་གི་དགེ་འདུན་དམངས་འཛོམས་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་ཅིག་གི་སྐུ་ཕྲེང་11པ་དགུང་ལོ་30ཕེབས་པའི་ཨ་ནི་སྐུའི་འཁྲུངས་སྐར་གྱི་ད་ཕྱི་ལུགས་ཀྱི་ག་རེ་ཞུ་དགོས་རེད། མཛད་སྒོ་ཚོགས་སྟངས་འདྲ་བོ་ཅིག་གི་ཨ་ནི་མངར་ཟས་ཅིག་གི་ཁེག་དེ་འདྲ་དེ་བྱས་བྱས་ཨ་ནི་རྟེན་འབྲེལ་ཞུ་ཡ་དང་། ལྷག་པར་དུ་ཨ་ནི་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ཅིག་གི་སྐུ་གེགས་ངན་པ་མེད་པ་ཆགས་ཡ་དང་ཞི་ཡས་དང་། ཨ་ནི་པཎ་ཆེན་རིན་པོ་ཆེ་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་ཁོང་རྣམ་ཚོ་མགྱོགས་མྱུར་གློད་གྲོལ་ཡོང་ཡའི་དོན་དག་ལ་ད་ང་ཚོ་གསོལ་འདེབས་སྨོན་ལམ་འདྲ་པོ་ཞུས་བྱས་མར་མེ་ཁྲོམ་སྐོར་བྱས་བྱས་གཙུག་ལག་ཁང་གི་ཨ་ནི་གླིང་སྐོར་ལ་སྐོར་ར་བསྐྱོན་བྱས་ཚང་མས་ཨ་ནི་ཞལ་འདོན་གནང་བྱས་མར་མེ་ཁྲོམ་སྐོར་གནང་བྱས་དེ་འདྲ་བྱུང་བ་རེད། ལགས་སོ། ནི་རྒན་བློ་བཟང་རྡོ་རྗེ་ལགས། ད་ནི་ག་རེ་གདན་ས་བཀྲ་ཤིས་ལྷུན་པོ་གི་ད་ལོ་རྟག་པར་ད་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གི་དུས་ཆེན་ཉིན་མོ་འདི་ལ་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་སྤེལ་གི་ཡོད་རེད། ད་ལོ་སྤེལ་ཡ་གི་ཡོངས་ཁྱབ་གསལ་བསྒྲགས་ནང་གི་གནས་ཚུལ་ད་ནང་དོན་གཙོ་བོ་དེ་ག་རེ་ཞིག་ཆགས་ཡོད་ན། ད་ག་འདྲ་བྱེད་དགོས་རེད་ཟེར་ན། སྤྱིར་བཏང་གི་ལོ་རྟག་པར་ཞེས་ཡོངས་ཁྱབ་གསལ་བསྒྲགས་རེ་རེ་ང་ཚོ་སྤེལ་གནང་བ་རེད། ད་དེའི་ནང་ལོགས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་བྱ་བྲལ་རིན་པོ་ཆེ་གློད་གྲོལ་ཡོང་ཡས་ཀྱི་ཅིག་གི་ཐོག་ལ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོང་ཡས་དེ་འབོད་སྐུལ་ཞུ་ཡས་དེ་གཙོ་བོ་ཅིག་ང་ཚོས་ལོ་རྟག་པར་ཞིག་གནང་བ་རེད། དེ་མ་གཏོགས་པའི་ཅིག་གི་པཎ་ཆེན་རིན་པོ་ཆེ་ཐོག་ལ་ད་ལྟ་བར་དུ་ད་འདས་པའི་ལོ་24རིང་ལ་པཎ་ཆེན་རིན་པོ་ཆེ་ངོས་འཛིན་གནང་བྱས་ཨ་ནི་ད་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་པ་རེད། ད་ག་ནང་བཞིན་ཡབ་ཡུམ་སྐུ་འཁོར་འཛིན་བཟུང་བྱས་པ་རེད། བྱ་བྲལ་རིན་པོ་ཆེ་འཛིན་བཟུང་བྱས་པ་རེད། ཚང་མ་ལ་འཛིན་བཟུང་བྱས་བྱས་ད་ད་ལྟ་བར་དུ་ཅིག་གོ་ཡ་ཚོར་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་གནས་ཚུལ་གཞན་དག་ཅིག་དེ་ལས་སྤྲོས་པའི་གནས་ཚུལ་གཞན་པ་ཅིག་ཅིག་གི་གསར་པ་ར་བ་དེ་འདྲས་ང་ཚོ་ལ་ཁ་སྣོན་བྱས་དེ་འདྲས་ག་ག་མེད་བསྡད་པའི་བཟོ་ཅིག་རེད། འོ་དེ་འདྲ་ཅིག་རེད་ལགས། ལགས་སོ། ད་དེ་བཞིན་དུ་ཁ་སང་གི་མཛད་སྒོའི་ཐོག་ཏུ་ཅིག་ཆེད་དུ་གདན་འདྲེན་བྱས་ཡོད་གི་ད་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་དེ་བཞིན་དུ་ཆོས་རིག་བཀའ་བློན་གཉིས་ཆ་ག་ར་ཡང་གསུང་བཤད་གནང་ཡོད་གི་རེད། ད་ཆེད་དུ་གདན་འདྲེན་བྱས་པའི་སྐུ་མགྲོན་དག་གི་ཅིག་གསུང་བཤད་ཀྱི་ནང་དོན་གཙོ་བོ་གཙོ་བོ་དེ་ག་རེ་ཅིག་ཆགས་ཀྱི་ཡོད་ན། ད་ང་ཚོ་སྤྱིར་བཏང་ཆེད་དུ་ཅིག་གི་གདན་འདྲེན་ཞུས་པའི་སྐུ་མགྲོན་སྤྱི་འཐུས་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་ལགས་འདྲ་བོ་ཆ་བཞག་པ་ན། ད་ཅིག་གི་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་དང་ཐོག་མར་ཞུས་གནང་དུས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་ཞུས་པའི་བརྒྱུད་རིམ་ཡོད་རེད་པ། རེད། བརྒྱུད་རིམ་ཨ་ནི་ཅིག་གི་དང་པོ་ཅིག་གི་ག་འདྲས་ངོས་འཛིན་ཞུས་ན་ལྷ་བླ་མ་ལ་ཅིག་གི་ལྷ་མོ་ལུང་ཞུས་གསུང་བརྟག་གནང་ཡས་དང་ཨ་ནི་ད་ག་ནང་བཞིན་ཅིག་གི་བཀའ་གྲོས་གནང་ཡས་དང་ཨ་ནི་དུས་ལ་བབ་ཡོད་མེད་ཟེར་ཡས་དེ་འདྲས་ཀྱི་བརྒྱུད་རིམ་ཆ་ཚང་པོ་ཅིག་ཞིབ་ཚགས་ཞེ་པོ་ཅིག་གསུངས་སོང་། ཨ་ནི་འདི་དང་འབྲེལ་བའི་ཐོག་ལ་ད་པཎ་ཆེན་རིན་པོ་ཆེ་གི་གནད་དོན་ཡང་སྲིད་ཀྱི་འཁྲུངས་སྐར་དང་འབྲེལ་ཡང་སྲིད་གནད་དོན་གླེང་དུས་པཎ་ཆེན་རིན་པོ་ཆེ་ད་ སྐུ་ཕྲེང་རིམ་བྱོན་དང་ལྷག་པར་དུ་སྐུ་ཕྲེང་10པ་མ་གླེང་ཀ་མེད་ཟེར་བ། དེ་ཡིན་དུས་ཙམ་པ་པཎ་ཆེན་སྐུ་ཕྲེང་10པའི་ཨ་ནི་ད་ཅིག་མཛད་པའི་ནང་ལོགས་ནས་དམིགས་བསལ་གྱི་ད་1962ནས་ཚུད་བྱས་པའི་ཨ་ནི་ད་བོད་མི་མང་ཆེད་དུ་སྐུ་ལས་བསྐྱོན་པ་དང་ཨ་ནི་བཙོན་དུ་ཚུད་པ་དང་དེ་ནས་བརྒྱད་ཅུ་གྱ་གྲངས་ནས་བཅས་བྱས་བོད་ཀྱི་སྐད་ཡིག་སྦྱོང་གསུམ་ཚུན་ཨ་ནི་ཅིག་བོད་དོན་སྤྱིའི་ཐོག་ལ་སྐུ་ལས་བསྐྱོན་སྟངས་དེ་འདྲའི་ཐོག་ལ་ཅིག་དམིགས་བསལ་གྱི་ད་ཅིག་བཀའ་སློབ་གནང་སོང་། མི་མང་ལ་མཁྱེན་རྟོགས་ཆེད་དུ། ཨ་ནི་ཁོང་བཀའ་བློན་མཆོག་ནས་དེ་དེ་བཞིན་དུ་བཀའ་སློབ་གནང་སོང་། རེད། ལགས་སོ། ད་རྒན་བློ་བཟང་རྡོ་རྗེ་ལགས། ད་འདི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་མོ་འདི་ལ་ད་ང་རང་ཚོ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་འདི་འདྲ་གི་འཁྲུངས་སྐར་ད་གཟབ་རྒྱས་ཅིག་བྱས་ཡོད་རེད། ན་ད་གཞིས་སུ་ཡོད་པ་ད་བོད་ནང་གི་བཀྲ་ཤིས་ལྷུན་པོའི་ནང་དུ་ཅིག་འཁྲུངས་སྐར་གྱི་ཡས་མས་འདི་ལ་དམིགས་བསལ་གྱི་དམ་དྲག་བྱེད་ཡ་གི་གནས་ཚུལ་དེ་འདྲ་ག་གེ་གོ་སོང་བས། ཨོ་དེ་ཏན་ཏན་ཡོད་རེད། ད་ལྟ་པད་མ་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་ནས་སྤྱིར་བཏང་ཅིག་གི་དུས་རྒྱུན་ང་ཚོ་བོད་ནང་ལོགས་ལ་གསུམ་བཅུའི་དུས་དྲན་སྐབས་དུས་ལ་ཅིག་དམ་དྲག་ཅིག་གནང་གི་ཡོད་རེད་པ། རྒྱ་ནག་གཞུང་གིས། ཨ་ནི་ད་ག་ནང་བཞིན་ཀུན་གཟིགས་འདི་དང་གཅིག་པ་གཅིག་རྐྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་གྱི་སྐབས་མཚམས་དེ་ལ་ཡང་ཅིག་གི་བོད་ནང་ལོགས་སྤྱི་ཡོངས་ཁོ་རང་དམ་དྲག་བྱེད་ཡ་དང་། ལྷག་པར་དུ་བཀྲ་ཤིས་ལྷུན་པོ་དགོན་པའི་གི་གཡས་གཡོན་ནང་ལོགས་དང་ཕྱི་ལོགས་གང་ག་ལ་ཨ་ནི་དམ་དྲག་ཤུགས་ཆེན་པོ་བྱས། ད་ལྟ་ང་ཚོ་གཅིག་ཕར་ཚུར་དུས་རྒྱུན་འབྲེལ་བ་ཏིས་ཏིས་བྱེད་ཐུབ་ཡ་དེ་ཚོ་དེའི་སྐབས་མཚམས་ལ་ཡང་འབྲེལ་བ་བྱེད་ཐུབ་ཡ་མེད་པའི་གནས་སྟངས་འདྲ་པོ་ཆགས་ཡ་དང་། ཨ་ནི་བོད་ནང་ལོགས་ཁོ་རང་ལ་ཡང་གཅིག་གི་དགོན་པའི་གཡས་གཡོན་ལ་གཅིག་དམ་དྲག་ཤུགས་ཆེ་རུ་བཏང་ཡ་དེ་འདྲའི་གི་གནས་ཚུལ་གསལ་པོ་ཡོད་རེད། ལགས་སོ། ད་ག་ནང་བཞིན་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དུས་ཆེན་སྐབས་དུས་ལ་གནས་ཚུལ་ད་ག་རང་ཡོང་གི་ཡོད་རེད་པ། ཚང་མས་མཁྱེན་ས་ནང་བཞིན། ལགས་སོ། འོ་འདི་གཅིག་མཚུངས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་རྒན་བློ་བཟང་རྡོ་རྗེ་ལགས། ད་པཎ་ཆེན་རིན་པོ་ཆེ་དང་བཀྲ་ཤིས་ལྷུན་པོ་གཉིས་ཀྱི་ད་དམིགས་བསལ་གྱི་འབྲེལ་བ་ལ་བརྟེན་ནས་ད་བཀྲ་ཤིས་ལྷུན་པོའི་ངོས་ནས་ཅིག་བྱས་ན་ཅིག་ད་པཎ་ཆེན་རིན་པོ་ཆེ་གི་ད་གནས་སྟངས་ལ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་རེད། ད་པཎ་ཆེན་རིན་པོ་ཆེ་གཅིག་པོ་མ་རེད། ད་ཁོང་གི་ཡབ་ཡུམ་གཉིས་ཀ་དང་དེ་བཞིན་དུ་ཅིག་གོང་དུ་ངོ་སྤྲོད་བྱེད་ཡ་གི་བྱ་བྲལ་རིན་པོ་ཆེ་ཡང་བཀྲ་ཤིས་ལྷུན་པོ་གི་དབུ་འཛིན་བཅས་ད་ཁོ་རང་ཚོ་གནས་སྟངས་དེ་ད་ཅིག་ག་རེ་བཀྲ་ཤིས་ལྷུན་པོ་གི་དགོན་པ་གི་ངོས་ནས་ད་ལྟ་ཅིག་ད་ག་འདྲ་ཅིག་ཡོད་ཀྱི་རེད་དགོངས་ཀྱི་ཡོད། སེམས་ཁྲལ་ཆེ་ཤོས་དེ་ག་རེ་ཡིན། ད་དེ་འདྲ་རེད། སྔ་མོ་ཡིན་ད་ང་ཚོ་ད་བྱ་བྲལ་རིན་པོ་ཆེ་ཅིག་གི་སྐུ་ཕྱྭའི་གནས་སྟངས་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྱྭའི་གནས་སྟངས་དེ་ཚོ་ཚང་མ་ལོ་གཅིག་གི་ཞེ་དྲག་གི་དངངས་འཚབ་དང་ད་སྤྱིར་བཏང་ད་ལྟ་བར་དུ་རེད། ཅིག་གི་བཞུགས་ཡོད་དང་ཡང་བཞུགས་མེད་སྐུ་འཚོ་བཞུགས་ཡོད་མེད་དེ་འདྲས་ཀྱི་གནས་སྟངས་ཐོག་ལ་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད་རེད། དེ་ནས་བར་ལམ་ཅིག་ནས་ད་བྱ་བྲལ་རིན་པོ་ཆེ་བཞུགས་ཡོད་མ་རེད་ཟེར་མཁན་ཅིག་གི་གནས་ཚུལ་ཅིག་ཡང་ཆགས་པ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་དེ་འདྲས་ཅིག་གསར་འགྱུར་འདྲ་པོ་ཅིག་ཆགས་པ་རེད། རྗེས་ལ་ཡང་ཅིག་གི་གནས་ཚུལ་ཁུངས་ལྡན་རུ་བྱས་པ་ན་བྱ་བྲལ་རིན་པོ་ཆེ་སྐུ་འཚོ་བཞུགས་རེད་ཤག་ཟེར་བྱས། ད་ངས་སྐུ་འཚོ་བཞུགས་ཡིན་པ་ཁོ་རང་གི་ཅིག་ག་རེ་ཟེར་བ་རེད། སྡུག་པའི་ནང་ནས་ཡང་ཅིག་དྲག་པར་ཅིག་ད་ཡིན་ནའི་ད་ལྟ་མཇལ་ཡས་ཀྱི་ཡུལ་དེ་འདྲ་ད་ཡོད་མ་རེད་པ། ད་ག་ནང་བཞིན་ཡང་སྲིད་རིན་པོ་ཆེ་ད་ལྟ་བར་དུ་ཅིག་གི་རྒྱ་ནག་གཞུང་ལ་ང་ཚོས་སྔ་རྗེས་སུ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཅིག་གི་ག་རེ་ཞུ་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་ཡ་དང་ཨ་ནི་མི་མང་ས་ལ་སྟོན་དགོས་ཡོད་ཟེར་བྱས་བྱས་གྲོས་ཚོགས་ཁག་བརྒྱུད་ནས་རེད། ད་ཅིག་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་བརྒྱུད་ག་ས་ག་ནས་ད་ལོ་མང་པོ་བསྟུད་མར་བྱས་ནས་སྙན་ཞུ་ཕུལ་བ་རེད། ད་དེ་ལ་ལན་དེ་ག་དུས་ཡིན་ནའི་ད་རྣམ་པ་ཚོ་མཁྱེན་པ་ནང་བཞིན་གཅིག་རང་འདྲ་བ་ཅིག་ད་ཅིག་གི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དེ་པཎ་ཆེན་རིན་པོ་ཆེ་ཡང་སྲིད་མ་རེད། ཨ་ནི་ང་ཚོ་ཡིན་ན་ཡང་ཁོ་རང་བྱིས་པ་སྤྱི་མཚུངས་ཀྱི་ཨ་ནི་ཐོབ་ཐང་བྱས་བྱས་སློབ་སྦྱོང་བྱས་ནས་བདེ་པོ་ཡིན་ཐང་པོ་ཡིན་ཟེར་ཡས་འདྲ་པོ་ལན་དེ་འདྲས་ཅིག་མ་གཏོགས་ཅིག་གི་ཡོད་མ་རེད། ད་དེ་ལ་ཡིད་ཆེས་ཡས་ག་ཡ་ཡོད་མ་རེད་པ། ཡིན་ནའི་ད་ང་ཚོ་བློ་བདེ་ཤོས་འདྲ་པོ་འདི་ལ་ལོ་སྔོན་མ་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་པཎ་ཆེན་རིན་པོ་ཆེ་གི་གནད་དོན་ཅིག་གི་ཐོག་ལ་ཡང་སྲིད་གནད་དོན་ཐོག་ཅིག་ལ་ད་ད་ལྟ་སྐུ་འཚོ་བཞུགས་ཡིན་པའི་ཁུངས་ལྡན་གནས་ཚུལ་དེ་འདྲས་ཅིག་ཡོད་ས་རེད། དེ་འདྲས་ཅིག་གསན་སོང་བྱས་ནས་བཀའ་གནང་ཙང་ད་དེ་ད་ལྟ་བློ་བདེ་ཤོས་འདྲ་པོ་ཅིག་གནས་ཚུལ་སྡུག་པའི་དཀྱིལ་ནས་ད་ཅིག་གི་བློ་བདེ་བ་རུ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད། ལགས་སོ། ད་རྒན་བློ་བཟང་རྡོ་རྗེ་ལགས། ད་ཕལ་ཆེར་ང་ཚོའི་བཀྲ་ཤིས་ལྷུན་པོའི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རེད། བྱ་བྲལ་རིན་པོ་ཆེ་གཉིས་ཀ་སྐུ་འཚོ་བཞུགས་ཡིན་ཤག་ཤག་འདྲ་པོ་ཅིག་དེ་འདྲས་ཅིག་བསམ་བློ་བཏང་ཅིག་བསྡད་ཡོད། ལགས་སོ། རྒན་བློ་བཟང་རྡོ་རྗེ་ལགས། ད་བྱ་བྲལ་རིན་པོ་ཆེ་གི་སྐོར་ནས་ཀྱི་ད་སེམས་ཁྲལ་ཆེ་ཤོས་དེ་ཅིག་གསུངས་སོང་། ད་བཀྲ་ཤིས་ལྷུན་པོ་གི་ངོས་ནས་ད་ཉེ་ཆར་བྱ་བྲལ་རིན་པོ་ཆེ་གི་མཛད་རྣམ་གི་དེབ་ཅིག་པར་སྐྲུན་བྱས་སོང་ང་། ད་དེབ་དེ་ད་ཅིག་ནང་དོན་གཙོ་བོ་ཅིག་ག་རེ་ཡོད་པ་དང་ཡང་དེབ་དེ་ཡང་ཅིག་ག་བ་ག་བ་ནས་རག་གི་ཡོད་ན། ཨོ་ད་དེ་འདྲ་རེད། ད་ལྟ་བྱ་བྲལ་རིན་པོ་ཆེའི་སྐོར་ལ་སྤྱིར་བཏང་གི་བྱ་བྲལ་རིན་པོ་ཆེ་འཛིན་བཟུང་ཞུས་བྱས་འཛིན་བཟུང་བྱས་ནས་རྒྱ་ནག་གི་ད་ལམ་སེང་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། ཅིག་ཁྲིམས་ཐག་བཅད་ཡོད་མ་རེད། དེ་ནས་ད་གནས་ཚུལ་ཅིག་དེ་གཉིས་སོར་ད་ཅིག་རྒྱ་ནག་གཞུང་ལ་བྱས་ཉེས་སོར་ཅིག་སྐོར་བ་འདི་རྩད་གཅོད་བྱས་བྱས་དཔང་རྟགས་ཅིག་ཐོན་ཐོན་བར་དུ་དེ་འདྲའི་རྩད་གཅོད་བྱས་བྱས་ལོ་གཉིས་ཙམ་འགོར་ནས་གང་ལྟར་95ནས་འཛིན་བཟུང་བྱས་བྱས་97གྱི་ཕྱི་ཟླ་4པའི་ནང་ལ་མ་གཏོགས་ཨ་ནི་ཁྲིམས་ཐག་བཅད་ཡོད་མ་རེད། 97གྱི་ ཕྱི་ཟླ་4པའི་ནང་ཁྲིམས་ཐག་བཅད་ནས་ལོ་6གི་བཙོན་འཇུག་དུས་བཀག་བཙོན་འཇུག་བཟོས་པ་རེད། དེ་ལས་ཨ་ནི་ལོ་6གི་མཇུག་གོ་གང་ལྟར་བྱ་བྲལ་རིན་པོ་ཆེ་མར་གློད་ཡས་ཡོད་མ་རེད། ཨ་ནི་སུ་གང་གིས་མཇལ་བའི་ཡུལ་དེ་འདྲས་ཅིག་མེད་པ་འདྲ་བ་དེ་འདྲས་ཆགས་བསྡད་ཡོད། ད་ཡིན་ན་ཡང་མི་མང་པོ་ཅིག་གིས་ཨ་ནི་བྱ་བྲལ་རིན་པོ་ཆེ་ཟེར་ན་ག་འདྲས་ཅིག་ཡིན་ན། བྱ་བྲལ་རིན་པོ་ཆེ་ཨ་ནི་ཅིག་མཁྱེན་མ་མཁྱེན་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ། དེ་ཡིན་དུས་ཙམ་པ་ད་ང་ཚོས་ད་ལོ་ཅིག་བྱ་བྲལ་རིན་པོ་ཆེ་དགུང་ལོ་80ཕེབས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་བྱ་བྲལ་རིན་པོ་ཆེ་གི་སྐུ་ཚེ་གི་ད་ཅིག་མཛད་རྣམ་བཟོ་འདྲ་ཅིག་དེ་འདྲའི་ཁ་སྐོང་ཚོགས་འདུ་ཅིག་མདོར་བསྡུས་རུ་ཅིག་དེ་འདྲའི་ཅིག་དེབ་ཅིག་བཟོས་རྗེས་གང་ལྟར་བྱ་བྲལ་རིན་པོ་ཆེ་ཡང་སྲིད་རིན་པོ་ཆེ་དོན་དག་ལ་ཕ་གིའི་བཙོན་འཇུག་མ་བྱས་བར་དུ་གི་འཁྲུངས་པ་ནས་བྱས་ནས་བཙོན་འཇུག་མ་བྱས་བར་དུ་གནས་ཚུལ་ག་ལ་གང་འཚམ་རུ་ཅིག་དེབ་དེ་ནང་ལ་བཀོད་བྱས། ཨ་ནི་འདུག་སེ་ཁ་སང་ཉི་མ་དེ་རྡོ་རྗེ་གདན་ལ་དེ་ནང་རེད། ག་རེ་ཟ་གསུང་ཆོས་སྐབས་ལ་ཕར་ཨ་ནི་འགྲེམས་སྤེལ་ཞུས་པ་རེད། ད་དེབ་དེ་བཀྲ་ཤིས་ལྷུན་པོ་རང་ནས་རག་པ་རེད། རེད། ད་ལྟ་ཅིག་ཀློག་དེབ་ལབ་ཡ་ཅིག་ཨི་བུག་འདྲ་བོ་དེ་འདྲ་གི་ཡང་ཅིག་དེ་འདྲ་ཨེ་ཡོད་ན། ཅིག་ཁྱབ་སྤེལ་བཏང་ཡ་གི་ཆེད་དུ་ཐབས་ཤེས་ཅིག་དེ་འདྲ་བཟོས་ཡོད་ན་མེད་ན། ལགས་རེད། ད་ག་རང་རེད། ཁྱེད་གསུངས་པ་ནང་བཞིན་ཅིག་གི་སྤྱིར་བཏང་གི་དེབ་ད་མང་ཆེ་ཅིག་དེང་སང་ཨི་བུག་ལམ་ནས་གཟིགས་ཐུབ་པ་རེད། ཨ་ནི་ཡིན་ནའི་ལས་ང་ཚོའི་ད་ལྟ་བཀྲ་ཤིས་ལྷུན་པོའི་གི་དེབ་མང་པོ་ཞེ་པོ་ཅིག་ཨི་བུག་ནང་ལ་བཟོས་ཐུབ་ཡོད་མ་རེད། དེ་ཡིན་དུས་ད་ཅིག་བྱ་བྲལ་རིན་པོ་ཆེའི་སྐོར་རེད། ད་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡིན་ནའི་སྔོན་མ་ང་ཚོ་ཨེ་ཏི་ནི་ཞབས་ཞུ་ལས་དོན་བསྟི་གནས་ཁང་ནས་ཅིག་གི་དེབ་མང་པོ་ཞིག་བཏོན་ཡོད་རེད། བཀའ་སློབ་ཕྱོགས་སྒྲིག་དང་མཛད་རྣམ་དང་དེབ་མང་པོ་ཞེ་པོ་ཅིག་བཏོན་ཡོད་རེད། དེ་གས་དེ་དང་ལྷག་པར་དུ་ཨ་ནི་བཀྲ་ཤིས་ལྷུན་པོའི་ད་ཅིག་གི་མཚན་ཉིད་དང་སྔགས་དང་ག་གི་ཐོག་ནས་ཡིག་ཆ་མང་པོ་ཞེ་པོ་ཅིག་བཏོན་ཡོད་རེད། ང་ཚོ་དགོན་པའི་དཔེ་མཛོད་ཁང་དེ་གས་ཚང་མ་ད་ཨི་བུག་མཉམ་དུ་བཟོ་ཡས་ཀྱི་ད་ལྟ་ལས་འགུལ་ཅིག་འགྲོ་བཞིན་པའི་སྒང་རེད། ད་ལས་འགུལ་དེ་གང་མགྱོགས་ཨ་ནི་གྲུབ་ཡས་ད་དེ་གྲུབ་པ་ཡིན་ན་ཨ་ནི་ཚང་མས་གཟིགས་ཐུབ་པ་རེད་བསམ། ལགས་སོ། ད་རྒན་བློ་བཟང་རྡོ་རྗེ་ལགས། ད་གོང་ལྟར་དེ་ཟིག་མདོར་བསྡུས་ཅིག་ད་གསུངས་སོང་། ད་པཎ་ཆེན་རིན་པོ་ཆེ་དང་བཀྲ་ཤིས་ལྷུན་པོ་དགོན་པ་གཉིས་ཀྱི་འབྲེལ་བ་དེ་ཅིག་ལོ་རྒྱུས་ཀྱི་སྒང་ནས་ག་འདྲ་ཞིག་ཆགས་ཀྱི་ཡོད་ན་ད་གནས་ཚུལ་ཅིག་ངོ་སྤྲོད་ཅིག་ལགས་སོ་ལགས་སོ། ད་བཀྲ་ཤིས་ལྷུན་པོ་དང་པཎ་ཆེན་རིན་པོ་ཆེའི་འབྲེལ་བ་དེ་ལོ་རྒྱུས་ཐོག་ནས་ཅིག་ཞུས་པ་ཡིན་ན། ད་རྒྱས་པར་ཆ་ཚང་ཞུས་པ་ཡིན་ན་ཞུས་ཐུབ་ཀྱི་མ་རེད། ཞུས་ཚར་ཡ་ཟེར་ག་ཡོད་མ། ད་ཡིན་ནའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཏོག་ཙམ་ཅིག་མ་ཞུས་པ་ཡིན་ན་མ་འགྲིག་མཁན་བཟོ་ཅིག་སྤྱིར་བཏང་པཎ་ཆེན་རིན་པོ་ཆེའི་སྐུ་སྐྱེ་བརྩིས་པ་ནང་དུ་ང་ཚོ་བཀྲ་ཤིས་ལྷུན་པོ་ལ་ཡོངས་གྲགས་ཀྱི་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ཁ་ཐུག་ནས་ཅིག་གི་ཁྱད་པར་ཕལ་ཆེར་རབ་འབྱོར་ནས་གསུངས་ཏེ་བྱས་ནས། དེ་འདྲས་ཅིག་ཚིག་ཅིག་སྐྱོར་རེ་ལོ་སྲོལ་ཡོད་དེ། ཡིན་དུས་ཙམ་པ་འཕགས་པ་རབ་འབྱོར་ནས་བྱས་བྱས་མ་ཨ་ནི་སློབ་དཔོན་ག་རེ་ཟ་ཅིག་རིགས་ལྡན་ཤམྦྷ་ལའི་རིགས་ལྡན་འཇམ་དཔལ་གྲགས་པ་དང་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་དང་ཨ་ནི་སློབ་དཔོན་འཇིགས་མེད་འབྱུང་གནས་ལ་སོགས་པ་རྒྱ་གར་དུ་འཁྲུངས་པ་དང་། ཨ་ནི་ད་ག་ནང་བཞིན་བོད་ནང་ལ་ཆ་བཞག་པ་ན་འགོས་ལོ་ཙཱ་བ་དང་ས་སྐྱ་པཎྜི་ཏ་དང་གཡུང་སྟོན་ཁྲོ་རྒྱལ་ལ་སོགས་པ། དེ་ནས་ད་མཁས་གྲུབ་རིན་པོ་ཆེ་ནས་མར་འདུག་བྱས་བྱས་སྐུ་སྐྱེ་18། ད་དགེ་འདུན་ཆོས་ཉི་མ་བར་དུ་སྐུ་སྐྱེ་18འདྲ་བ་བརྩི་ཡས་དེ་འདྲའི་གཅིག་གི་ལུགས་སྲོལ་གཅིག་ཡོད། ད་འདི་སྐུ་སྐྱེ་བརྩི་སྟངས་འདྲ་ཞིག་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ད་ཡོངས་སུ་གྲགས་པ་ད་ལྟ་སྐུ་ཕྲེང་11པ་བརྩི་ཡས་དེ་མཁས་གྲུབ་རིན་པོ་ཆེ་ནས་བརྩི་གནང་བ་རེད། མཁས་གྲུབ་རིན་པོ་ཆེ་བརྩི་གནང་དུས་ད་ཡིན་ནའི་ལས་འཁྲུངས་རབས་ཐོག་ནས་ཅིག་བརྩི་སྟངས་དེ་འདྲ་ཅིག་རེད། མཁས་གྲུབ་རིན་པོ་ཆེ་དོན་དངོས་སུ་ཐོག་མཁས་གྲུབ་རིན་པོ་ཆེ་དགོངས་པ་རྫོགས་དུས་བཀྲ་ཤིས་ལྷུན་པོ་ཨ་ནི་ཕྱག་ཁོ་ན་བཏབ་རྒྱུ་རེད། མཁས་གྲུབ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་11རྗེས་ལ་བཀྲ་ཤིས་ལྷུན་པོ་གཞི་ནས་ཕྱག་བཏབ་པ་རྒྱལ་བ་དགེ་འདུན་གྲུབ་ཀྱིས། ཨ་ནི་ཡིན་ན་ཡང་སྐུ་ཕྲེང་གཉིས་པ་བསོད་ནམས་ཕྱོགས་གླང་དེ་ཡང་ཨ་ནི་བཀྲ་ཤིས་ལྷུན་པོ་ཕྱག་བཏབ་ཚར་རེ་མཇུག་སྐོར་འཁྲུངས་པ་རེད། ཨ་ནི་ག་ས་དེ་ཡོད་པ་རེད་དེ། བསོད་ནམས་ཕྱོགས་གླང་བཀྲ་ཤིས་ལྷུན་པོ་ཕེབས་པའི་ལོ་རྒྱུས་ག་ཡེ་ད་ལྟ་མཇལ་གྱི་མི་འདུག་ཨ་ནི་སྐུ་ཕྲེང་གསུམ་པ་དེ་རྒྱལ་བ་དབེན་ས་པ་དེ་པཎ་ཆེན་རིན་པོ་ཆེ་ད་ཅིག་གི་ད་བསོད་ནམས་ཕྱོགས་གླང་དང་དབེན་ས་པ་དེ་ཚོ་པཎ་ཆེན་རིན་པོ་ཆེའི་ཡང་སྲིད་རེད་ཟེར་ཡ་འདྲ་བོ་ཅིག་ཅིག་ངོས་འཛིན་ཞུས་པའི་དེ་འདྲའི་ད་ལྟ་དཔང་རྟགས་སོགས་དེ་ལུགས་སྲོལ་དེ་ག་བྱུང་ཡོད་མ་རེད། ད་ཡིན་ན་ཡང་རྒྱལ་བ་དབེན་ས་པ་དེ་ཁོ་རང་རྒྱལ་བ་དབེན་ས་པ་ཁོ་རང་དགུང་ལོ་ཆུང་ཆུང་ནས་ཅིག་གི་ཐུགས་ག་རེ་ཞུ་དགོས་རེད། ད་རིག་པ་སྤྱང་པོ་དང་ཨ་ནི་གྲུང་པོ་དང་ཅིག་གི་རང་བཞིན་གྱི་དེ་ག་རེ་ཞུ་དགོས་རེད། སྐྱེས་སྟོབས་དེ་ཚོ་ཅིག་ཞེ་པོ་ཅིག་ཡོད་པ་དེ་འདྲའི་ཅིག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་མཛད་པ་འཕྲིན་ལས་རྒྱས་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་རྒྱལ་བ་དབེན་ས་པ་དེ་བཀྲ་ཤིས་ལྷུན་པོར་ཆོས་ཞུགས་གནང་བ་རེད། ཆོས་ཞུགས་གནང་བ་རེད། ཆོས་ཞུགས་གནང་བ་གང་ཞིག་ལ་ད་ཅིག་གི་བཀྲ་ཤིས་ལྷུན་པོའི་ནང་ལོགས་ལ་གདན་ཁྲི་འཛིན་གནང་ཡོད་མ་རེད། བཀྲ་ཤིས་ལྷུན་པོའི་ཁྲི་པ་གནང་ཡོད་མ་རེད། ད་དེའི་མཇུག་གུ་སྐུ་ཕྲེང་བཞི་པ་འདི་ང་ཚོ་མཁས་གྲུབ་རིན་པོ་ཆེ་ནས་བརྩིས་ནས་སྐུ་ཕྲེང་བཞི་པ་འདི་བློ་བཟང་ཆོས་རྒྱལ་མཚན་ཆགས་པ་རེད་པ། སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱལ་མཚན་འདི་བཀྲ་ཤིས་ལྷུན་པོའི་ཁྲི་ལ་ཕེབས་པ་རེད། དགུང་ལོ་31ཡིན་དུས་ཙམ་པ་ཁྲི་ལ་ཕེབས་པ་རེད། ཨ་ནི་ད་ང་ཚོ་བཀྲ་ཤིས་ལྷུན་པོ་དང་པཎ་ཆེན་རིན་པོ་ཆེ་ཟེར་མཁན་འདི་མཚན་འདི་ཏག་ཏག་ད་པཎ་ཆེན་བློ་བཟང་ཆོས་རྒྱན་ནས་འབྲེལ་བ་ཡོད་པ་འདྲ་བ་ཅིག་བརྩིས་ན་ཨ་ནི་ཅིག་ལོ་རྒྱུས་ཐོག་ནས་མཚམས་ཤོས་འདྲ་བ་ཅིག་ཆགས་འགྲོ་བ་རེད་བསམ་གྱི་འདུག་ག་ཟེར་ན། ད་སྤྱིར་བཏང་གི་པཎ་ཆེན་རིན་པོ་ཆེ་ཞུ་ཡས་དེ་ཡང་རྒྱབ་ལྗོངས་འདྲ་བོ་ཅིག་ཏོག་ཙམ་ཞུས་པ་ན། རྒྱལ་བ་དགེ་འདུན་གྲུབ་ཁོང་རང་གི་ད་བཀྲ་ཤིས་ལྷུན་པོ་ཕྱག་བཏབ་པའི་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་ཁོང་རང་ལ་མཚན་སྐོར་ལ་ཨ་ནི་པཎ་ཆེན་དགེ་འདུན་གྲུབ་ཟེར་ཡོད་རེད་པ། པཎ་ཆེན་དགེ་འདུན་གྲུབ་ཟེར་ཡོད་དུས་ཨ་ནི་ད་ཅིག་གི་ཁྲི་པ་གཉིས་པ་དང་ཅིག་གི་ པཎ་ཆེན་བཟང་པོ་བཀྲ་ཤིས་རེད། དེ་ནས་གསུམ་པ་ལུང་རིགས་རྒྱ་མཚོ་རེད། ཨ་ནི་བཞི་པ་ཡེ་ཤེས་རྩེ་མོ་རེད། ད་ལྔ་པ་དེ་རྒྱལ་བ་དགེ་འདུན་རྒྱ་མཚོ་ཕེབས་པ་རེད། ད་དེ་ནས་མར་བྱས་བྱས་ཨ་ནི་མངའ་རིས་ལྷ་བཙུན་ལ་སོགས་པ་འདུག་སེ་བྱས་ནས་ཁྲི་པ་15་ཕེབས་པ་རེད། ཁྲི་པ་16་པ་དེ་བློ་བཟང་ཆོས་རྒྱལ་མཚན་རེད། དེ་15་འདི་གའི་ཚང་མའི་མཚན་མགོ་ལ་པཎ་ཆེན་པཎ་ཆེན་པཎ་ཆེན་ཟེར་ཡོད་རེད། རྒྱལ་བ་དགེ་འདུན་གྲུབ་ཀྱི་མཚན་གྱི་ད་ཅིག་གདན་རབས་འཛིན་མཁན་ཡིན་པའི་ཆ་ནས། ད་དེ་ཡིན་དུས་ཙམ་པ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་ཡང་ཨ་ནི་པཎ་ཆེན་ཟེར་མཁན་མཚན་དེ་ཐོགས་རྗེས། ད་པཎ་ཆེན་བློ་བཟང་ཆོས་རྒྱན་དེ་ཞེ་དྲག་གི་ཅིག་མཛད་པ་འཕྲིན་ལས་རྒྱས་པོ་ད་དངོས་གནས་སྐབས་དེ་དུས་རི་བོ་དགེ་ལུགས་པའི་གི་བསྟན་པ་ལ་ཨ་ནི་ཕྱག་རྗེས་ཆེན་པོ་བཞག་གནང་རྗེས། ད་ཧ་ལམ་ཅིག་འཇམ་མགོན་རྒྱལ་བ་གཉིས་པ་ཕེབས་པ་འདྲ་པོ་ཅིག་ཙོང་ཁ་པ་ཆེན་པོ་གཉིས་པ་ཕེབས་པ་འདྲ་པོ་དེ་འདྲའི་ཅིག་གི་མཛད་པ་འཕྲིན་ལས་ཡོང་དུས་ཙམ་པ་ཨ་ནི། ད་སྐབས་དེ་ནས་བྱས་བྱས་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱི་སྐུ་སྐྱེ་འཛིན་པ་གནང་མཁན་པཎ་ཆེན་བློ་བཟང་ཡེ་ཤེས་རེད། ལྔ་པ། ཨ་ནི་དྲུག་པ་དཔལ་ལྡན་ཡེ་ཤེས། དེ་ནས་རིམ་པས་བྱས་ནས་ཨ་ནི་བཀྲ་ཤིས་ལྷུན་པོའི་གདན་རབས་དེ་ཚང་མ་པཎ་ཆེན་རིན་པོ་ཆེས་ ལགས་སོ། འཛིན་པ་གནང་བ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དུས་ཚོད་ཀྱི་འགན་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་པཎ་ཆེན་ཡང་སྲིད་ཞབས་ཕྱི་ལས་དོན་ལྟེ་གནས་ཁང་གི་འགན་འཛིན་རྒན་བློ་བཟང་རྡོ་རྗེ་ལགས་ཡིན། རྒན་བློ་བཟང་རྡོ་རྗེ་ལགས་ཀྱིས་དེ་རིང་གི་ལས་རིམ་ནང་ད་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ཐིག་པོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན།